ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2144་བོད་ཟླ་6་པ་གི་ཚེས་11་དང་ཕྱི་ལོ་2017་ལོ་གི་ཕྱི་ཟླ་8་པའི་ཚེས་3་གཟའ་ཕུར་རེད། ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་འགོ་བརྗོད་རྣམས་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་ཕྱི་ཟླ་10་པ་གི་ནང་ཨ་མི་རི་ཀར་ཆིབས་བསྒྱུར་གནང་གཏན་འཁེལ་བ་དེ་ལོ་རྗེས་མ་བར་དུ་ཕྱིར་འགྱངས་གནང་འདུག། གོང་ས་མཆོག་ད་ལོའི་ཕྱི་ཟླ་10་པའི་ནང་ཨ་མི་རི་ཀའི་ནོར་ཐི་ཁ་རོ་ལི་ན་མངའ་སྡེ་ཡི་གྲོང་ཁྱེར་ར་ལིའི་ནང་དུ་ཆིབས་བསྒྱུར་གནང་གཏན་འཁེལ་བ་ཕྱི་ཟླ་5་པའི་ནང་དུ་གྲོང་ཁྱེར་འདིའི་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་ཀྱང་། ཁ་སང་གནས་ཚུལ་ཐོན་པའི་ནང་དུ་གོང་ས་མཆོག་གི་ད་ལོའི་ཆིབས་བསྒྱུར་དེ་ཕྱི་ལོ་2018་ལོ་གི་ཕྱི་ཟླ་4་པའི་ནང་དུ་ཕྱིར་འགྱངས་གནང་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་དང་གོང་ས་མཆོག་ཆེད་དོན་གདན་འདྲེན་ཞུ་བར་རྡ་རམ་ས་ལར་བཅར་མཁན་ལྕམ་ནན་སི་མེག་ཧྥར་ལན་ཡིས་ཁ་སང་གཟའ་ལྷག་པའི་ཉིན་ལ་གསལ་བསྒྲགས་སྤེལ་ཡོད་པ་རེད། ད་ལྟ་ད་དུང་ལོ་རྗེས་མ་གི་ཕྱི་ཟླ་4་པའི་ཚེས་ནམ་ཡིན་གཏན་འཁེལ་བྱས་མེད་ཀྱང་། གསལ་བསྒྲགས་ནང་དུ་གོང་ས་ཏཱ་ལའི་བླ་མ་མཆོག་གིས་ཆིབས་བསྒྱུར་ཕྱིར་འགྱངས་གནང་བར་ང་ཚོས་བརྩི་མཐོང་བྱ་རྒྱུ་དང་། གཞིས་ཀའི་མཛེས་སྡུག་ལྡན་པའི་གྲོང་ཁྱེར་ར་ལི་རུ་ཁོང་དང་མཇལ་བར་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་ཅེས་བརྗོད་འདུག། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་འདས་པའི་ཟླ་ངོ་གཅིག་ལྷག་གི་རིང་ལ་ལ་དྭགས་སུ་དགོན་པ་དང་སློབ་གྲྭ། ཡུལ་སྡེ། མང་ཚོགས་བཅས་ལ་ལམ་སྟོན་བཀའ་སློབ་སྩལ་བའི་ཆོས་འབྲེལ་རྒྱས་པར་མཛད་པ་ལེགས་གྲུབ་ཀྱིས། ཁ་སང་ཚེས་2་གི་ཉིན་ལ་རྒྱ་གར་རྒྱལ་ས་ལྡི་ལི་རུ་ཞབས་སོར་བདེ་བར་འཁོད་ཡོད། ཡང་གོང་ས་མཆོག་གིས་རྒྱ་གར་གྱི་ནང་ཆུ་ལོག་བྱུང་སྟེ་མི་རྒྱུ་གཉིས་ལ་གྱོང་གུད་ཚབས་ཆེན་ཕོག་ཡོད་པ་ལ་ཐུགས་གསོའི་འཚམས་འཕྲིན་སྩལ་ཡོད་པ་རེད། རྒྱ་གར་ནུབ་ཕྱོགས་ཀྱི་མངའ་སྡེ་གུ་ཇི་ར་ཏི་གི་ནང་ཉེ་ལམ་ཆར་དུས་ཀྱི་སྐབས་སུ་མི་213་ཙམ་སྲོག་སྐྱོན་བྱུང་བ་དང་རྒྱུ་དངོས་ལ་གོད་ཆག་ཆེན་པོ་བྱུང་བ་དེར། གོང་ས་སྐྱབས་མགོན་མཆོག་གིས་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་གྱི་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་སྩལ་ཏེ། ཏཱ་ལའི་བླ་མའི་ཐེབས་རྩ་ཁང་གིས་རོགས་སྐྱོབ་ཞལ་འདེབས་འབུལ་རྒྱུ་ཡིན་པ་བཀོད་ཡོད་པ་རེད། ཨ་མེ་རི་ཀར་གཏན་སྡོད་ཕྱི་མི་གནས་སྤོར་བར་སྤྲོད་བཞིན་པའི་ལག་དེབ་ལྗང་ཁུའམ་གྷི་རིན་ཁཱར་ཌི་ལ་ཚོད་འཛིན་གྱིས་ཇེ་ཉུང་དུ་གཏོང་རྒྱུ་གི་གྲོས་གཞི་ཞིག་ལ་སྲིད་འཛིན་ཌོ་ནལ་ཁྲི་རམ་གྱིས་རྒྱབ་སྐྱོར་བྱ་རྒྱུ་ཡིན་པར་བརྗོད་འདུག། གྷི་རིན་ཁཱར་ཌིའམ་ཕྱི་མི་གནས་སྤོར་བ་གཏན་སྡོད་བྱེད་ཆོག་པ་གི་ལག་དེབ་ལྗང་ཁུ་དེ་སྤྲོད་རྒྱུར་ཚོད་འཛིན་བྱ་རྒྱུའི་ཁྲིམས་གཞི་གྲོས་འཆར་འདིའི་དམིགས་ཡུལ་གཙོ་བོ་ཡིན་ན། ཨ་མེ་རི་ཀ་གི་རྒྱལ་ཁབ་ཀྱི་ནང་ཕྱིའི་རྒྱལ་ཁབ་ཀྱི་མི་སེར་གནས་སྤོ་བྱེད་བཞིན་པ་གི་ཁ་གྲངས་ཇེ་ཉུང་དུ་གཏོང་རྒྱུའི་ཆེད་དུ་ཡིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་རྫོང་སོ་སོ་གི་ནང་དུ་བོད་སྐད་བརྙན་འཕྲིན་གྱི་ལས་རིམ་སྤེལ་བཞིན་པ་དང་། དེའི་ནང་དུ་གཙོ་བོ་བོད་སྐད་ཀྱིས་གཞུང་གི་ལངས་ཕྱོགས་དྲིལ་བསྒྲགས་བྱེད་བཞིན་པ་རེད། དེ་སྔོན་བོད་ཁུལ་དུ་བོད་སྐད་བརྙན་འཕྲིན་ཁང་གསུམ་ཡོད་པ་ལས། ད་ལྟ་རྒྱ་ནག་གཞུང་གིས་ས་ཁུལ་སོ་སོ་གི་ནང་དུ་བོད་སྐད་བརྙན་འཕྲིན་གྱི་གསར་འགྱུར་སྤེལ་བཞིན་པ་རེད། ད་ལྟ་ང་ཚོས་ལྟ་བཞིན་པ་འདི་ནི་བོད་མདོ་སྨད་བླ་བྲང་གི་ཕྱོགས་ཀྱི་རྒྱ་ནག་གི་སྲིད་འཛིན་ས་ཁུལ་གྱི་མིང་ལྟར་ན་བསང་ཆུ་རྫོང་ཞེས་པ་དེའི་བསང་ཆུའི་གསར་འགྱུར་ཞེས་པ་རེད་འདུག། འདིའི་ནང་དུ་རྫོང་འདིའི་ཁོངས་སུ་འཛུགས་སྐྲུན་རྒྱ་ཆེན་བྱས་ཡོད་ཚུལ་དང་། དཔལ་འབྱོར་ཡར་རྒྱས་སོང་ཚུལ། ཡུལ་སྐོར་རིག་གནས་ཕུན་སུམ་ཚོགས་ཚུལ། དགེ་འདུན་པ་ཚོས་གུང་ཁྲན་ཏང་གི་དགོན་སྡེ་ལ་སློབ་སྦྱོང་བྱས་ཡོད་ཚུལ་སོགས་པའི་གཞུང་འབྲེལ་གསར་འགྱུར་བོད་སྐད་བརྙན་འཕྲིན་གྱིས་སྒྲོག་བཞིན་པ་རེད་འདུག། བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཇེ་ཆེར་འགྲོ་བཞིན་པ་གི་སྐབས་འདིར། རྩ་ཆེའི་འདབ་ཆགས་ཁྲུང་ཁྲུང་སྐེ་ནག་རྩ་སྟོངས་ལ་འགྲོ་ཉེན་ཡོད་པ་རེད། ཁོར་ཡུག་གནད་དོན་གཙིགས་ཆེན་འཛིན་པའི་དབྱིན་ཡིག་གསར་འགྱུར་བརྒྱུད་ལམ་ཁག་ཏུ་ད་ལྟ་བོད་མཐོ་སྒང་དུ་གཏེར་ཁ་སྔོག་འདོན་ལ་སོགས་པའི་ཁོར་ཡུག་གི་གཏོར་སྐྱོན་ལ་བརྟེན་ནས། བོད་ཡུལ་ཁོ་ནར་ཡོད་པའི་འདབ་ཆགས་རྩ་ཆེན་ཁྲུང་ཁྲུང་སྐེ་ནག་སྟོངས་ལ་ཡོད་པ་གི་གནས་ཚུལ་སྤེལ་འདུག། ཁྲུང་ཁྲུང་རྣམས་ཀྱི་གནས་སར་གནོད་འཚེ་བྱུང་བཞིན་པ་དང་། ལྷག་པར་དུ་རྒྱ་རིགས་གནས་སྤོར་བ་གི་མི་གྲངས་ཇེ་མང་དུ་སོང་བས། མིའི་རིགས་ཀྱི་འདབ་ཆགས་ལ་གནོད་འཚེ་ཕོག་བཞིན་པ་བཅས་ནི། ཁྲུང་ཁྲུང་རྩ་སྟོངས་ལ་འགྲོ་བའི་རྒྱུ་རྐྱེན་གཙོ་བོ་ཡིན་པ་སྙན་ཐོ་དེའི་ནང་དུ་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཚོ་ལ་དྲག་གནོན་གྱི་ལས་འགུལ་སྤེལ་ཏེ་ལོ་2་འགོར་བཞིན་པའི་སྐབས་འདིར། དེ་ཚོའི་ཕྲུ་གུ་ཚོ་རྒྱ་ནག་གི་སློབ་གྲྭ་ཁག་ཏུ་ཚུད་ཐུབ་ཀྱི་མེད་པ་གི་དཀའ་ངལ་གསར་བ་ཞིག་བྱུང་བཞིན་ཡོད་འདུག། ཁ་སང་ཚེས་2་ཀྱི་ཉིན་ལ་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོར་ཁྲིམས་རྩོད་གནང་མཁན་པེ་ཅིང་གི་ཁྲིམས་རྩོད་པ་ཁྲིན་ཅན་ཀུང་ཡིས། ལོ་ན་7་ལ་སོན་པ་རང་གི་བུ་སློབ་གྲྭ་ཞིག་གིས་བསྐྱར་དུ་ངོས་ལེན་མེད་པ་གི་བརྡ་ལན་འབྱོར་ཡོད་པ་གི་གནས་ཚུལ་སྤེལ་ཡོད། འདི་ནི་སློབ་གྲྭས་ངོས་ལེན་མེད་པའི་བརྡ་ལན་འབྱོར་བ་ཐེངས་གཉིས་པ་དེ་ཡིན་འདུག། རྒྱ་དཀར་ནག་གི་ས་མཚམས་རྩོད་རྙོག་ཇེ་ཆེར་འགྲོ་བཞིན་པ་གི་སྐབས་འདིར། བོད་མི་མང་སྤྱི་འཐུས་ཚོས་རྒྱ་གར་དུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་རེད། བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་འདས་པའི་ཉི་མ་གསུམ་གྱི་རིང་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚོར་མཇལ་འཕྲད་བརྒྱུད། བོད་ཀྱི་གནད་དོན་ནི་རྒྱ་གར་དང་འབྲེལ་བ་ཆགས་ཡོད་པས། རྒྱ་གར་གྱིས་བོད་ཀྱི་གནས་སྟངས་སྣང་མེད་གཏོང་སྲོལ་མེད་པ་དང་། གཞན་ཡང་བོད་ཕྱི་ནང་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་བཅས། བོད་ཀྱི་ཛ་དྲག་གི་གནས་སྟངས་ཁག་གི་སྐོར་ནས་ཞུ་གཏུག་བྱས་ཡོད་པ་རེད། རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོ་ཚོགས་འདུ་འཚོགས་ཏེ། ཁོ་ཚོས་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་19་པའི་ཐོག་ཏུ་འགོ་ཁྲིད་སུ་སུ་བསྐོ་འཇོག་བྱ་དགོས་མིན་ལ་ལྐོག་ཏུ་གྲོས་བསྡུར་དང་ནང་ཚོགས་རྒྱག་གི་ཡོད་པ་རེད། ད་ལོ་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་19་པ་འཚོགས་ཀྱི་ཡོད་པས། རྒྱ་ནག་དམར་ཤོག་གི་མི་རབས་དྲུག་པ་གི་འགོ་ཁྲིད་གྲས་སུ་སུ་སུ་བསྐོ་འཇོག་བྱ་དགོས་མིན་དང་། ཞི་ཅིན་ཕིང་སྲིད་འཛིན་གྱི་ལས་དུས་གཉིས་རྫོགས་པ་གི་རྗེས་སུ་འཕོ་འགྱུར་འགྲོ་མིན་གྱི་གྲོས་བསྡུར་ལྷུག་པོ་བྱས་ཏེ། རྒྱ་ནག་གི་དབང་འཛིན་ཤོག་ཁག་ཚོས་རང་ཕྱོགས་ཀྱི་མི་རྣམས་འདེམས་སྒྲུག་དང་། ཁོ་ཚོ་ཐེངས་རྗེས་མ་གི་རྒྱ་ནག་དམར་ཤོག་གི་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་ཀྱི་ཁོངས་སུ་འདེམས་བསྐོ་བྱ་ཐུབ་པ་གི་ནང་ཚོགས་རྒྱག་གི་ཡོད་པ་རེད། ཅེས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་འདུག། གསན་མཁན་རྣམ་པ་ཚོ། དེ་རིང་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།